This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། དེ་ནི་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་6་དང་སྤྱི་ལོ་2025་སྤྱི་ཟླ་3་པའི་ཚེས་5་གཟའ་ལྷག་པ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཀོ་རུ་པིའོ་མཆོག་གིས་ཀོ་བིད་19འམ་ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས་དང་དེ་བཞིན་གཞན་རྒྱ་ནག་ལ་ཚོར་བ་སྐྱེན་པའི་གནད་དོན་འདྲ་མིན་སྐོར་འགྲེལ་བརྗོད་གནང་ཡོད་པ་དེ་ལ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་ཕྱོགས་ནས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། དེ་ནི་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། མཐའ་མཇུག་ཏུ་ཐེངས་འདིའི་ང་ཚོའི་འཕྲུལ་རྩལ་དང་འབྲེལ་བའི་ལེ་ཚན་ལས། རྒྱ་གར་གྱིས་རྒྱ་ནག་གི་དཔལ་འབྱོར་གྱི་སྔོན་ལ་སླེབས་ཐུབ་མིན་སྐོར་གྱི་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཚེ་དབང་ནོར་བུས་སྙན་སྒྲོན་ཞུ་རྒྱུ་ཡིན། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཀོ་རུ་པིའོ་མཆོག་གིས་ཀོ་བིད་19འམ་ཏོག་དབྱིབས་ཀྱི་ནད་ཡམས་ཀྱི་འབྱུང་ཁུངས་དེ་རྒྱ་ནག་ཡིན་པ་དང་དེ་བཞིན་གཞན་རྒྱ་ནག་ལ་ཚོར་བ་སྐྱེན་པའི་གནད་དོན་འདྲ་མིན་སྐོར་འགྲེལ་བརྗོད་གནང་ཡོད་པ་དེ་ལ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་ཕྱོགས་ནས་སྐྱོན་བརྗོད་བྱས་གདའ། དེའང་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཀོ་རུ་པིའོ་མཆོག་གིས་ཉེ་དུས་རང་དབང་ཅན་གྱི་གསར་ལས་ཁང་ཞིག་གི་གསར་འགོད་པ་ཀེ་ཐི་རིན་ཧེཆ་དང་ལྷན་དུ་དྲི་བ་དྲིས་ལན་གནང་སྐབས་སུ་སྐུ་ཞབས་རུ་པིའོ་མཆོག་གིས་སྤྱི་ལོ་2019་ལོའི་ཏོག་དབྱིབས་ཀྱི་ནད་ཡམས་དེ་རྒྱ་ནག་གི་ཝུ་ཧན་གྱི་ཚན་རིག་རྟོག་ཞིབ་ཁང་ནས་ཐོན་ཡོད་པའི་དཔང་རྟགས་གསལ་པོ་ཐོན་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་དང་། ལངས་ཕྱོགས་དེ་ལ་ཨ་རིའི་དབུས་གསང་བའི་ལས་ཁུངས་ཀྱིས་ཀྱང་ངོས་ལེན་བྱས་ཡོད་པ་དང་། དེ་བཞིན་ཁོང་གིས་ཨ་རིས་ཨེ་ཤ་ཁུལ་གྱི་རྒྱལ་ཁབ་སྟོབས་ཆེ་གྲས་རྒྱ་ནག་དང་ལྷན་དུ་འབྲེལ་བ་བྱེད་རྒྱུ་དེ་ལ་ངོས་ལེན་བྱེད་བཞིན་ཡོད་ཀྱང་། རྒྱ་ནག་གིས་རྒྱ་གར་དང་ཞི་བདེ་རྒྱ་མཚོའི་ཁུལ་དུ་དབང་ཤུགས་རྒྱ་སྐྱེད་བྱེད་ཐབས་བྱེད་བཞིན་པ་དེའི་ཉེན་ཚབས་སྐོར་འགྲེལ་བརྗོད་གནང་གདའ། ཡང་གནད་དོན་དེ་དང་འབྲེལ་བའི་ཐད་ལ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལིན་ཇན་ཟེར་བས་ཨ་རིའི་ཕྱི་སྲིད་དྲུང་ཆེ་རུ་པིའོ་མཆོག་གིས་གསུངས་པའི་བཀའ་མོལ་དེ་དག་ནི་དེ་སྔ་གྲང་དམག་སྐབས་ཀྱི་བསམ་ཚུལ་དག་ཡིན་པ་མ་ཚད། གནས་ཚུལ་དེ་དག་ནི་རྫུན་མའི་ཁང་པ་དང་ནོར་འཁྲུལ་ཆེ་བའི་ཉེས་འཛུགས་ཤིག་ཡིན་པ་དེའི་སྐོར་ཨ་རི་ལ་ཚབས་ཆེ་བའི་སྐྱོན་བརྗོད་བྱས་ཡོད་པའི་སྐོར་འགྲེལ་བརྗོད་བྱས་གདའ། ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རུ་པིའོ་མཆོག་གིས་ཐེ་ཝན་རྒྱལ་སྤྱིའི་གླེང་སྟེགས་ནང་ཚུད་པར་རྒྱབ་སྐྱོར་གནང་རྒྱུ་དང་། དེ་བཞིན་ཐེ་ཝན་གླིང་ཕྲན་ཁུལ་དུ་ཞི་བདེ་དང་བརྟན་ལྷིང་ལ་ཨ་རིའི་རྒྱབ་སྐྱོར་ཡོད་པ་བཅས་གསུངས་ཡོད་པའི་ཐད་ལ། གལ་སྲིད་ཨ་རིས་རྒྱ་ནག་དང་ལྷན་དུ་འཁྲུག་ཆེན་སློང་མི་ཡོང་བའི་རེ་བ་གནང་གི་ཡོད་ན། ཨ་རིའི་ངོས་ནས་རྒྱ་ནག་གི་ངོས་ནས་ཚོར་བ་སྐྱེན་པའི་གནད་དོན་ཐེ་ཝན་གྱི་ས་ཐིག་དམར་པོའི་ཐིག་ཚད་ལས་བརྒལ་རྒྱུ་མེད་པ་དང་། ཐེ་ཝན་མཚོ་གླིང་གི་བདག་དབང་དེ་རྒྱ་ནག་ལ་ཡོད་པའི་ཐེ་ཝན་གྱི་གནད་དོན་དེ་ནི་ཨ་རི་དང་རྒྱ་ནག་གཉིས་དབར་གྱི་འབྲེལ་བའི་ཐོག་ནས་ཛ་དྲག་ཆེ་བ་དང་ཚོར་བ་སྐྱེན་པ་དང་འབར་ཉེན་ཆེ་བའི་གནས་ཚུལ་ཞིག་ཡིན་པ་རྒྱ་ནག་གི་མགྲིན་ཚབ་པས་བསྐྱར་ཟློས་བྱས་གདའ། ཡང་ཨ་མི་རི་ཀས་རྒྱ་ནག་དང་ཕན་ཚུན་གནའ་བོའི་རིག་དངོས་ཕྱིར་སློག་བྱ་རྒྱུའི་གྲོས་མཐུན་བཞག་པ་ལ་བརྟེན་ནས། སླར་ཡང་ཨ་རིས་རྒྱ་ནག་ལ་བོད་དང་རྒྱ་ནག་གི་གནའ་ཤུལ་རིག་དངོས་ཚུད་པའི་གནའ་བོའི་རིག་དངོས་གྲངས་41་རྒྱ་ནག་ལ་རྩིས་སྤྲོད་བྱས་ཡོད་པའི་གནས་ཚུལ་ཐོན་གདའ། དེའང་བཙན་འཕྲོག་དང་ནག་ཚོང་བརྒྱབ་པའི་རིག་དངོས་རྙིང་པ་རྣམས་ཕྱིར་སློག་བྱ་ཐབས་སུ་རྒྱ་ནག་ལ་རོགས་རམ་བྱ་ཆེད། རིག་དངོས་རྙིང་པ་རྩིས་སྤྲོད་བྱ་རྒྱུའི་གྲོས་མཐུན་གྱི་ཆ་ཤས་སུ་ནང་པའི་རིག་དངོས་རྙིང་པ་དང་གནའ་རྫས་གྲངས་41་ཨ་རིས་རྒྱ་ནག་ལ་ཕྱིར་རྩིས་སྤྲོད་བྱས་ཡོད་པ་དང་། དེ་ནི་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་མན་ཧ་ཏན་མངའ་སྡེའི་ཁྲིམས་རྩོད་ལས་ཁུངས་ནས་སྤྱི་ཟླ་3་པའི་ཚེས་4་གཟའ་མིག་དམར་ཉིན་རྒྱ་ནག་རྒྱལ་ཡོངས་རིག་གནས་ཤུལ་བཞག་ལས་ཁུངས་ལ་རྩིས་སྤྲོད་བྱས་ཡོད་པའི་སྐོར་རྒྱ་ནག་གཞུང་འབྲེལ་བརྙན་འཕྲིན་CCTV་ཐོག་རྒྱང་སྲིང་བྱས་གདའ། གནའ་བོའི་རིག་དངོས་རྙིང་ཤོས་དེ་དག་ནི་ནེ་ལོ་ཐིག་ རྡོ་ཆས་གསར་པའི་དུས་རབས་ཏེ་སྤྱི་ལོའི་སྔོན་གྱི་ལོ་10000་ནས་ལོ་1700་ཡས་མས་སྐབས་ཀྱི་ཡིན་པ་དང་། ས་ཤུལ་དེ་དག་ནི་རྒྱ་ནག་གི་ཆིང་རྒྱལ་རབས་ཏེ་སྤྱི་ལོ་1644་ནས་སྤྱི་ལོ་1911་བར་གྱི་དུས་རབས་ཡིན་པ་དང་། དེ་དག་ནང་དུ་གཡང་ཁྲི་དང་། རྫ་ཆས་དང་ཟངས་ཆས། གཞན་ཡང་བོད་ཀྱི་ནང་ཆོས་ཀྱི་རིག་དངོས་སོགས་ཚུད་པའི་སྐོར་རྒྱ་ནག་གཞུང་འབྲེལ་གྱི་བརྙན་འཕྲིན་དུ་བཤད་ཡོད་པ་རེད་གདའ། རྒྱ་ནག་གི་རིག་དངོས་ཉམས་ཞིབ་བསྟི་གནས་ཁང་གིས་དུས་རབས་19་པའི་དུས་དཀྱིལ་ནས་བཟུང་སྟེ་རྒྱ་ནག་གི་རིག་དངོས་ས་ཡ་10་ལྷག་ཙམ་ཕྱི་རྒྱལ་དུ་བོར་བརླག་ཏུ་སོང་བ་དང་། དེ་དག་གི་ནང་ནས་མང་ཆེ་བ་ནི་དམག་འཁྲུག་སྐབས་འཕྲོག་བཅོམ་བྱས་པ་དང་ཁྲིམས་འགལ་གྱི་ནག་ཚོང་བརྒྱབ་པའི་སྐོར་དང་། ཨ་རི་དང་རྒྱ་ནག་ཕན་ཚུན་རིག་དངོས་ཕྱིར་རྩིས་སྤྲོད་བྱ་རྒྱུའི་གྲོས་མཐུན་བཞག་ནས་བཟུང་སྟེ་ཨ་རིས་རྒྱ་ནག་ལ་རིག་དངོས་ཁྱོན་594་ཕྱིར་སློག་བྱས་ཡོད་པ་རེད་གདའ། གང་ལྟར་རིག་དངོས་ནག་ཚོང་དང་རྐུ་འཁྱེར་བྱས་པའི་ཁྲིམས་འགལ་གྱི་བྱ་སྤྱོད་ནི་ད་རུང་རྒྱ་ནག་གི་དཀའ་ངལ་ཆེན་པོ་ཞིག་ཏུ་གནས་ཡོད་པ་དང་། དཔེར་ན། སྤྱི་ལོ་2011་ནས་2021་བར་རྒྱ་ནག་གི་རིག་དངོས་358་ཙམ་རྐུ་འཁྱེར་དང་བོར་བརླག་ཏུ་སོང་བ་དང་། དེ་དག་མང་ཆེ་བ་བོད་རང་སྐྱོང་ལྗོངས་ཟེར་བའི་བོད་ཀྱི་ས་ཁུལ་དང་། ནིང་ཤ་ཧུའེ་མི་རིགས་རང་སྐྱོང་ལྗོངས། ཤན་སི་དང་ཧེ་ནན་ཞིང་ཆེན་སོགས་ནས་རྐུ་འཁྱེར་བྱས་ཡོད་པའི་སྐོར་རྒྱ་ནག་གཞུང་འབྲེལ་གྱི་གྲངས་འབོར་ནང་འཁོད་ཡོད་པ་རེད་གདའ། ན་ནིང་སྤྱི་ཟླ་4་པའི་ཚེས་17་ཉིན་ཨ་རིའི་མན་ཧ་ཊན་ཁྲིམས་རྩོད་ལས་ཁུངས་ཀྱི་ནག་ཚོང་འགོག་རྒོལ་ཚན་པས་དངོས་རྫས་38་རྒྱ་ནག་ལ་རྩིས་སྤྲོད་བྱས་ཡོད་པ་དེའི་ནང་མང་ཤོས་ནི་བོད་ཀྱི་ནང་ཆོས་ཀྱི་དངོས་རྫས་ཡིན་པ་ངོས་འཛིན་ཐུབ་ཀྱི་ཡོད་པ་དང་། དེ་རྩིས་སྤྲོད་བྱས་པའི་མཛད་སྒོ་དེ་ནིའུ་ཡོག་གི་རྒྱ་ནག་གི་གཞུང་ཚབ་ལས་ཁུངས་སུ་ཚུགས་ཡོད་པ་དང་། སྐབས་དེ་ལ་ཕྱིར་སློག་བྱས་པའི་དངོས་རྫས་དེ་དག་གི་ནང་དུ་སོག་པོའི་དབང་སྒྱུར་འོག་གི་རྒྱ་ནག་གི་ཡན་དང་མིང་ཅིང་རྒྱལ་རབས་སྐབས་ཀྱི་བོད་ཀྱི་ནང་ཆོས་ཀྱི་རིག་དངོས་ཚུད་ཡོད་པ་རེད་གདའ། ཡང་སྐབས་དེ་ལ་རིག་གནས་དངོས་རྫས་གསར་འབྱོར་གྱིས་བཏོན་པའི་པར་རིས་ལ་སྒྱུ་རྩལ་མཁས་པ་ཚོས་དོགས་འདྲི་བྱས་པ་དང་། རིག་དངོས་ཀྱི་རྒྱུ་ནོར་ཁྲིམས་ལུགས་དང་སྲིད་ཇུས་ཐད་ཀྱི་མཁས་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བཀའ་འདྲི་ཞུས་པའི་ལན་དུ། བོད་ཀྱི་ཆོས་ལུགས་ཀྱི་དངོས་རྫས་རྒྱ་ནག་ལ་ཕྱིར་སློག་བྱས་པ་དེ་ནི་ཨ་རིའི་ངོས་ནས་བསམ་ཡུལ་ལས་འདས་པ་ཞིག་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བ་བཟང་པོ་བཟོ་ཐབས་བྱེད་ཀྱི་ཡོད་ཅེས་གསུངས་གདའ། རྣམ་པ་ཚོས་ད་ལྟ་གསན་བཞིན་ཡོད་ལེ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་ཁག་རེད། དེ་ནི་ཨ་མི་རི་ཀའི་གཞུང་འཛིན་གསར་པའི་ངོས་ནས་བོད་དོན་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་ཅེས་གསུངས་པ། བོད་མིའི་སྒྲིག་འཛུགས་གཙོས་པའི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་དགའ་བསུ་ཞུས་ཡོད་པའི་སྐོར། ང་ཚོའི་གསར་འགོད་པ་ལོ་ཡག་བཀྲ་ཤིས་ལགས་ཀྱིས་གནས་ཚུལ་བཏང་བར་གསན་རོགས། ཨ་མི་རི་ཀའི་གཞུང་འཛིན་གསར་པའི་ངོས་ནས་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་འབྲེལ་མོལ་བསྐྱར་གསོ་གནང་དགོས་པའི་སྐུལ་མ་དང་། སྔར་མུས་བཞིན་བོད་དོན་རྒྱབ་སྐྱོར་སྲིད་བྱུས་ལ་འགྱུར་བ་མེད་སྐོར་བསྐྱར་ནན་གྱིས་གསུངས་པར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ནས་དགའ་བསུ་དང་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ཏུ། འབྱུང་འགྱུར་མུ་མཐུད་ནས་རྒྱབ་སྐྱོར་གནང་བའི་རེ་འབོད་གནང་གི་འདུག་ཅིང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་ཕྱི་ཚེས་3་ཉིན་སྦེལ་ཀོབ་སེར་སྨད་གྲྭ་ཚང་དུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་སྨར་ཁམས་གཞིས་བྱེས་ཡོངས་ནས་བརྟན་བཞུགས་བསྟར་འབུལ་སྐབས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ཨ་མི་རི་ཀའི་ཕྱི་དྲིལ་དྲུང་ཆེ་ནས་བོད་དོན་དང་འབྲེལ་བའི་རྒྱབ་སྐྱོར་གྱི་གྲོས་ཚོགས་སུ་ཁྲིམས་ཡིག་གཏན་འབེབས་གནང་བའི་ནང་དོན་བཞིན་ཁོང་གིས་བོད་དོན་ལ་རྒྱབ་སྐྱོར་འགྱུར་བ་མེད་ཅེས་གསུངས་ཡོད་པ་དང་། གང་ལྟར་བོད་དོན་དང་འབྲེལ་བ་ནི་ཨ་མི་རི་ཀའི་ཁེ་ཕན་རང་བཞིན་ཆགས་ཡོད་པ་སྟེ། བོད་དོན་ཤུགས་ཆེ་རུ་ཕྱིན་ན་ཁ་གཏད་སུ་ཡིན་པ་ནི་ཨ་མི་རི་ཀས་མཁྱེན་བསྡད་ཡོད་པ་སོགས་གསལ་སྟོན་གནང་གི་འདུག། བོད་དོན་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ། ད་དབྱིན་ཇི་ནང་ནས་དྲུང་ཆེ་ཞུ་གི་ཡོད་རེད། ཡིན་ནའི་གོ་གནས་འདི་བློན་ཆེན་རང་གི་གོ་གནས་ཐོག་ནས་ཕྱག་ལས་གནང་མཁན་མར་ཀོ་རུ་པིའོ་ཁོང་འདྲ་བོ་ཆ་བཞག་གི་ཡིན་ན། ད་ལྟ་བར་དུ་ད་གྲོས་ཚོགས་ནང་ལོགས་ལ་བོད་དོན་དང་འབྲེལ་བའི་གི་རེད། ཨ་ནི་ཨུ་གུར་རེད། ཧོང་ཀོང་དང་འབྲེལ་བའི་གི་གནས་ཚུལ་མང་པོ་ཞིག་སྒང་ལ་ཡང་ཁོ་རང་རྒྱབ་སྐྱོར་གནང་བྱས། ཨ་ནི་ཁྲིམས་ཡིག་སུ་གཏན་འབེབས་བྱས་པ་དེ་འདྲས་མང་པོ་བྱུང་ཡོད་རེད། དེ་ཡིན་དུས་ཚང་མ་ཁོང་གིས་ད་ལྟ་གསུང་བབ་ལ་བལྟས་པ་ཡིན་ན། ཨ་ནི་བོད་དོན་ལ་ཡང་བོད་དོན་ཐོག་ལ་འཛིན་པའི་གི་སྲིད་བྱུས་དེ་གང་ལ་འགྱུར་བ་གང་ཡང་མེད་ཟེར་ནས་མུ་མཐུད་ནས་ད་ལྟའི་ཁྲིམས་ཡིག་ནང་ལ་འཁོད་བསྡད་པ་ནང་བཞིན་བྱས་བྱས་རྒྱབ་སྐྱོར་ཡོད་ཟེར་ནས་བཀའ་གནང་གི་ཡོད་རེད། ང་ཚོས་འགྲེལ་བཤད་རྒྱག་པའི་སྐབས་ལ་གང་ལྟར་བོད་དོན་དང་འབྲེལ་བ་དེ་ཨ་མི་རི་ཀའི་ཁེ་ཕན་རང་བཞིན་གྱིས་ཆགས་ཀྱི་ཡོད་པ་ཅིག། ང་ཚོའི་བོད་དོན་དེ་ཤུགས་ཆེ་རུ་འགྲོ་བ་ཡིན་ན་ཁ་གཏད་སུ་ལ་བཅག་གི་ཡོད་མེད་དེ་ཨ་མི་རི་ཀས་མཁྱེན་བསྡད་ཀྱི་ཡོད་རེད། ཕྱི་ལོ་2025་སྤྱི་ཟླ་2་པའི་ཚེས་པ་21་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཡིག་ཐོག་ལན་འདེབས་གནང་བའི་ནང་། ཨ་མི་རི་ཀས་བོད་དོན་ཐད་ཡུན་རིང་ནས་བཟུང་བའི་ལངས་ཕྱོགས་སྐོར་བསྐྱར་ནན་གསལ་བཤད་གནང་བའི་ནང་། ཨ་མི་རི་ཀས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་ལ་རྒྱབ་སྐྱོར་དང་། བོད་མི་ཚོའི་ཐུན་མོང་མ་ཡིན་པའི་ཆོས་ལུགས་དང་རིག་གཞུང་། སྐད་ཡིག་གི་ངོ་བོ་སྲུང་སྐྱོབ་བྱེད་པར་རོགས་རམ་བྱ་རྒྱུ་ཡིན་པའི་དམིགས་ཡུལ་དེ་ལོ་ངོ་བཅུ་ཕྲག་མང་པོའི་རིང་ཆབ་སྲིད་ཚོགས་པ་གཉིས་ཀྱི་རྒྱབ་སྐྱོར་ཁས་ལེན་བྱས་ལུགས་གསལ་འདུག་ཅིང་། ཉེ་ལམ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་སྤྱི་ ཡོངས་ཀྱི་ཆ་ནས་བོད་མིའི་སྒྲིག་འཛུགས་ལ་ཨ་རིས་རོགས་དངུལ་མཚམས་འཇོག་བྱས་སྐོར་ཡོངས་གྲགས་གནང་ཡོད་ན་ཡང་། ཉེ་ཆར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་བསྐྱར་དུ་འདི་ག་རླུང་འཕྲིན་ཁང་གི་དྲི་བར་ལན་འདེབས་སྐབས། ཕྱི་སྲིད་ལས་ཁུངས་རང་ནས་གནང་བའི་རོགས་དངུལ་གྱི་ཁོངས་སུ་ཡོད་པའི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཁག་གི་ཉམས་ཞིབ་ཀྱི་ལས་ཀའི་རོགས་དངུལ་མུ་མཐུད་ནས་གནང་བསྡད་ཀྱི་ཡོད་པ་གསལ་སྟོན་གནང་འདུག། ཚེས་པ་29ཉིན་མོ་དེ་ལོ་ད་ང་ཚོ་ལོ་གསར་གྱི་ཉི་མ་གཅིག་སྔོན་ལ་རོགས་དངུལ་ཚོ་མཚམས་ཆད་པའི་གི་གསལ་བསྒྲགས་ཚོ་བཏང་གནང་ཤག། ཨ་ནི་ཡང་ཁ་སང་ཁ་ཉིན་གནས་ཚུལ་གོ་ཡ་བྱས་པ་ཡིན་ན། ད་ལྟ་Population, Refugees and Migration ཟེར་ཡ་ད་མི་འབོར་དང་ཨ་ནི་སྐྱབས་བཅོལ་བ་དང་ད་ལྟ་གཞིས་སྤོ་བྱེད་མཁན་དེ་གའི་དེ་གའི་རོགས་དངུལ་དེ་གའི་དེ་ཕྱི་སྲིད་ལས་ཁུངས་རང་ནས་གནང་གི་ཡོད་དུས་ཙམ་པ་དེ་ཕལ་ཆེར་མུ་མཐུད་ནས་གནས་ས་རེད། དེ་ནང་བཞིན་བྱས་ནས་ང་ཚོ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཁག་ཅིག་ཉམས་ཞིབ་བྱེད་ཡག་གི་ལས་ཀ་དེ་ཚོ་ཡོད་རེད། དེ་ཚོ་ཕྲན་ཁ་དེ་ཕལ་ཆེར་མུ་མཐུད་ནས་གནས་ཀྱི་ཡོད་ས་རེད་ཞུ་འདུག། དེ་བཞིན་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཆེ་ཁག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་བཀྲ་ཤིས་རྟགས་བརྒྱད་ལགས་ནས་ཨ་རིའི་གཞུང་འཛིན་གསར་པའི་ངོས་ནས་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ལ་མུ་མཐུད་རྒྱབ་སྐྱོར་ཡོད་གསུངས་པ་དེར་ཚང་མས་ཐུགས་རྗེ་ཆེ་ཞུ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་མཐོང་གི་ཡོད་པ་དང་། ཉེ་བའི་ཆར་ནས་ང་ཚོར་དཔལ་འབྱོར་གྱི་རོགས་དངུལ་དང་ཆབ་སྲིད་ཀྱི་རྒྱབ་སྐྱོར་བཅས་བརྟན་པོ་མེད་པ་མཐོང་གི་ཡོད་པས། གལ་ཆེ་ཤོས་ང་ཚོ་གཞུང་འབྲེལ་མིན་པའི་ཚོགས་པ་དང་མི་མང་ཚང་མས་གཞུང་ལ་དཔུང་མཉམ་འདེགས་ཀྱིས་བོད་དོན་འཐབ་རྩོད་ནང་ཞུགས་རྒྱུ་དེ་གལ་ཆེན་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་གཞུང་གསར་པའི་ངོས་ནས་ང་རང་ཚོ་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་ལ་མུ་མཐུད་ཀྱི་རྒྱབ་སྐྱོར་ཡོད་ལབ་དུས་ཙམ་པ་ང་རང་ཚང་མ་ལོག་གིས་ཐུགས་རྗེ་ཆེ་ཞུ་དགོས་པ་ཡ་དེ་གལ་ཆེན་པོ་གཅིག་མཐོང་གི་འདུག། སྤྱིར་བཏང་ཨ་ནི་ཅིག་གཞུང་གཅིག་གི་དེ་འདྲའི་ག་ལབ་དགོས་རེད། ང་རང་ཚོ་ལ་དེ་འདྲའི་མུ་མཐུད་ཀྱི་རྒྱབ་སྐྱོར་ཡོད་ལབ་ཡ་དེ་ད་ཅིག་སོ་སོ་བསམ་བློ་བཏང་པ་ཡིན་ན། སྤྱིར་བཏང་གཞུང་གི་རོགས་དངུལ་རེད། ད་ནང་བཞིན་གཞུང་གི་ཆབ་སྲིད་ཐོག་ལ་ཅིག་རོགས་པ་བྱེད་ཡ་དེ་ཅིག་གཞུང་གི་དེ་ལ་ལྟ་བ་བརྟན་པོ་ཞིག་མེད་པ་ཅིག་ང་རང་ཚོ་ཉེ་བའི་ཆར་ལ་དེ་འདྲའི་ཅིག་མཐོང་བསྡད་ཡོད་རེད། དེ་ཡིན་ཙམ་པ་གལ་ཆེ་ཤོས་དེ་ང་རང་ཚོ་གི་ཅིག་གཞུང་རེད། ད་ནང་བཞིན་གཞུང་འབྲེལ་མིན་པའི་ཚོགས་པ་རེད། ད་ནང་བཞིན་ང་རང་ཚོ་མི་མང་གི་ངོས་ནས་ཅིག་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ལ་དབུ་བ་དཔུང་འདེགས་བྱེད་ཅིག་གང་ལྟར་སོ་སོའི་འཐབ་རྩོད་ནང་ལོགས་ལ་ཤུགས་རྒྱག་ཡ་དེ་ད་ལྟའི་ཆ་ལ་གལ་ཆེ་ཤོས་དེ། ཡང་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་ཁྲོམ་སྲིད་གཞུང་གིས་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ལ་འགྱུར་བ་མེད་གསུངས་དུས་བོད་མི་ཚོ་དགའ་སྤྲོ་སྐྱེ་དགོས་པ་ཞིག་དང་མུ་མཐུད་ཨ་རིས་བོད་དོན་རྒྱབ་སྐྱོར་གནང་བའི་ཡིད་ཆེས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཁྲོམ་སྲིད་གཞུང་གིས་འགྱུར་བ་མེད་པའི་ཐོག་ནས་རྒྱབ་སྐྱོར་གནང་བྱས་ནས་ད་མུ་མཐུད་ནས་འདི་ལག་བསྟར་ཞུ་གི་ཡིན་གསུངས་དུས་སྒང་ལ་ང་ཚོ་བོད་པ་ཚོ་དགའ་དགོས་ཡས་ཀྱི་གནས་སྟངས་ཅིག་འདུག་བྱས་ནས་ཆགས་བསྡད་ཡོད་རེད། ད་ད་ལྟ་ཁྲོམ་སྲིད་གཞུང་གི་རྩ་བའི་གི་བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཡས་རེད། དེ་གས་དེ་མུ་མཐུད་ནས་གནང་གི་རེད་བསམ་པའི་གི་སོ་སོའི་ངོས་ནས་ཡིད་ཆེས་ཡོད། ག་རེ་བྱས་ནས་ཞུས་པ་ཡིན་ན། ཁྲོམ་ཡིན་པ་ཡིན་ན་སྔོན་གྱི་སྲིད་འཛིན་དུས་གཅིག་གནང་ཚར་བ་ཅིག་ཆགས་བསྡད་ཡོད་རེད་བ། དེ་སྐབས་དེ་ལ་ང་ཚོ་བོད་པ་ལ་དེ་གམ་གྱི་ད་ཁོང་ཁྲོམ་གྱི་ཅིག་སྣང་ཆུང་བཏང་ཡ་རེད། དེ་གས་དང་དེ་གས་མེད་པ་བྱས་ནས་ཁོ་རང་གི་རྒྱབ་སྐྱོར་ག་ལ་གང་འཚམ་ཅིག་སྔོན་གྱི་ཆ་ནས་གནང་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་མ་ཚད་རྒྱ་ནག་གཞུང་ལ་ཡི་ཁོ་རང་གི་ཏིས་ཅིག་བོད་པའི་ཐོག་ལ་ཁ་བྲལ་བ་བཅས་ཆགས་བསྡད་ཡོད་རེད་བ། ད་ད་ལན་ཡང་བསྐྱར་དུ་སྲིད་འཛིན་གསར་བ་ཅིག་འཁོད་ཡོང་དུས་སྒང་ལ་དེ་གས་དེ་སེམས་ནང་ལ་ཚོར་བའི་གི་ཐོག་ནས་མུ་མཐུད་ནས་རྒྱབ་སྐྱོར་གནང་གི་རེད་བསམ་པའི་གི་དེ་འདྲའི་གི་རེ་བ་ཅིག་བྱུང་བསྡད་ཀྱི་འདུག། ཕྱོགས་མཚུངས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་འཛིན་པ་སངས་ལགས་ནས་ཀྱང་གནས་ཚུལ་གོ་བ་དང་དགའ་ཚོར་ཆེན་པོ་བྱུང་བ་དང་ཨ་མི་རི་ཀས་མུ་མཐུད་བོད་དོན་རྒྱབ་སྐྱོར་གནང་བའི་འབོད་སྐུལ་ཞུས་སོང་། གནས་ཚུལ་དེ་གོ་ནས་ཧང་སང་དགའ་པོ་བྱུང་། ད་གང་ཡིན་ལབ་ན་ཨ་རིའི་གཞུང་ཡིན་ན། ཨ་རིའི་གཞུང་དེ་ཁོ་ད་དམངས་གཙོའི་གཞུང་ཞིག་རེད། དམངས་གཙོའི་གཞུང་ཡིན་པ་གཅིག་པུ་མ་ཡིན་པ། ཁོང་ཚོ་དམངས་གཙོའི་གཞུང་ལ་སྤོབས་པ་ཡོད་རྒྱུ་གི་གཞུང་ཞིག་རེད་ད། ག་དུས་ན་དམངས་གཙོའི་འཕེལ་རིམ་སྒང་ལ་ནམ་རྒྱུན་སྐད་ཆ་བཤད་བསྡད་མཁན་ཞིག་རེད། དེ་ཨིན་ཌིའི་གཞུང་དེ་ད་ལྟ་འདི་ག་ལ་ད་ལྟ་གཞུང་གསར་བ་དེ་ནང་ལོགས་ལ་གཞུང་ལ་འགྱུར་བ་མང་པོ་ཞིག་ཐེབས་བསྡད་ཡོད་རེད། ཡིན་ནའི་ཁོ་རང་གི་བོད་པའི་གནད་དོན་སྒང་ལ་ཁོ་རང་ཚོ་གི་གཞུང་རྙིང་པ་དང་གཞུང་གསར་ཁོ་ན་ད་གཅིག་པ་དང་ལྟ་སྟངས་གཅིག་རྐྱང་ཡིན་པ་དེ་ང་ཚོ་དགའ་བོ་བྱུང་སོང་། དེ་མུ་མཐུད་ནས་གནང་དགོས་ཀྱི་འདུག། ང་ཚོ་གནང་རོགས་ཞེས་ལབ་ནས་འབོད་སྐུལ་ཞུ་གི་ཡོད། ཨ་རིའི་གཞུང་གིས་རྒྱ་ནག་གཞུང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་མཉམ་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཐད་ཀར་གྲོས་མོལ་བསྐྱར་མཐུད་དགོས་པ་དང་། བོད་མི་ཚོར་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཐོབ་ཐང་སྤྲོད་དགོས་པའི་འབོད་སྐུལ་མུ་མཐུད་ཞུ་མུར། རྒྱ་ནག་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་གཞིས་ཁང་གི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ནང་ཐེ་བྱུས་མཚམས་འཇོག་བྱེད་དགོས་པ་དང་། ཆོས་ཁས་ལེན་པའི་མི་སྒེར་ཚང་མའི་ཆོས་དད་རང་དབང་ལ་གུས་བརྩི་བྱེད་དགོས་པ་སོགས་ཀྱི་འབོད་སྐུལ་ཀྱང་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་ཚེ་དབང་ནོར་བུས་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་ནག་གིས་ཨ་རི་ནས་རྒྱ་ནག་ཏུ་ནང་འདྲེན་གྱི་ཞིང་ལས་ཐོན་སྐྱེད་ཀྱི་དངོས་ཟོག་ཏུ་སྒོ་ཁྲལ་འཕར་མ་15%ཙམ་རྒྱག་རྒྱུ་ཡིན་པའི་གནས་ཚུལ་ཐོན་གདའ། དེའང་ཁ་རྩང་གཟའ་མིག་དམར་ཉིན་རྒྱ་ནག་གིས་ཨ་རིས་རྒྱ་ནག་གི་དངོས་ཟོག་ཏུ་སྒོ་ཁྲལ་20%ཙམ་རྒྱག་རྒྱུ་ཡིན་པའི་གསལ་བསྒྲགས་བྱས་པའི་རྗེས་སུ། དེའི་ལན་དུ་རྒྱ་ནག་གིས་ཨ་རི་ནས་ཞིང་ལས་ཀྱི་ཐོན་སྐྱེད་བྱ་ཤ་དང་ཕག་ཤ། གླང་ཤ། སྲན་མ་སོགས་ཨ་རི་ནས་རྒྱ་ནག་ཏུ་གཏོང་བའི་ ཐོག་ལ་རྒྱ་ནག་གི་སྒོ་ཁྲལ་འཕར་མ་15%རྒྱག་རྒྱུ་ཡིན་པའི་གསལ་བསྒྲགས་བྱས་ཡོད་པ་མ་ཚད། ཨ་རིའི་ཚོང་ལས་སྡེ་ཚན་ཁག་གི་ཐོག་ལ་སྟངས་འཛིན་བྱེད་ཤུགས་ཆེ་རུ་གཏོང་རྒྱུ་ཡིན་པའི་གསལ་བསྒྲགས་བྱས་ཡོད་པའི་གནས་ཚུལ་སྤེལ་གདའ། ཨ་རིའི་ཚོང་དོན་ལྷན་ཁང་གིས་རྒྱ་ནག་ཐོག་སྒོ་ཁྲལ་རྒྱག་རྒྱུའི་གསལ་བསྒྲགས་གནང་བ་དེ་ནི་སྤྱི་ཟླ་3པའི་ཚེས་10ཉིན་ནས་དངོས་སུ་ལག་ལེན་འགེལ་རྒྱུ་དེ་འགོ་འཛུགས་གནང་རྒྱུ་ཡིན་ནའང་། དངོས་ཟོག་རྒྱུན་འགྲུལ་གྱི་གནས་སྐབས་སུ་ཡོང་བཞིན་པ་དེ་དག་གི་ཐོག་ལ་སྤྱི་ཟླ་4པའི་ཚེས་12བར་ལ་ཆག་ཡང་གཏོང་རྒྱུ་ཡིན་པ་དེ་ནི་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་ཨ་རི་ནང་རྒྱ་ནག་ནས་ནང་འདྲེན་གྱི་དངོས་ཟོག་གི་ཐོག་ལ་སྒོ་ཁྲལ་20%རྒྱག་རྒྱུའི་བཀའ་ཁྱབ་བཏང་ཡོད་པ་བཞིན་དུ་ལག་ལེན་བསྟར་རྒྱུ་ཡིན་པ་རེད་གདའ། དེ་བཞིན་དེ་དང་ཆབས་ཅིག་གཟའ་མིག་དམར་ཉིན་ནས་ཨ་རིས་ཁེ་ན་ཌ་དང་མེག་སི་ཀོ་གཉིས་ནས་ཨ་རི་ནང་ནང་འདྲེན་གྱི་དངོས་ཟོག་ཐོག་ཨ་རིའི་སྒོ་ཁྲལ་25%རྒྱག་རྒྱུ་ཡིན་པ་རེད་གདའ། ད་ནི་རྒྱ་ནག་གིས་ཨ་རི་ནས་ཐོན་པའི་བྱ་ཤ་དང་གྲོ་ཞིབ། ཨ་ཤོམ། སྲིན་བལ་བཅས་ཀྱི་དངོས་ཟོག་ཐོག་སྒོ་ཁྲལ་15%འཕར་མ་རྒྱག་རྒྱུ་ཡིན་པ་དང་། དེ་བཞིན་སྲན་མ་དང་། མོན་ཇ། ཕག་ཤ། གླང་ཤ་དང་ཉ་ཤའི་རིགས་དང་ཤིང་ཏོག་སྔོ་ཚལ་དང་ཞོ་དང་འོ་མ་སོགས་སྒོ་ཕྱུགས་ཀྱི་དཀར་ཟས་བཅས་ཀྱི་ཐོག་ལ་སྒོ་ཁྲལ་10%ཙམ་རྒྱག་རྒྱུ་ཡིན་པ་རྒྱ་ནག་གི་ཚོང་དོན་བློན་ཆེན་ལས་ཁང་གིས་འགྲེལ་བརྗོད་བྱས་གདའ། ཡང་ཨ་རིས་རྒྱ་ནག་གི་དངོས་ཟོག་ཐོག་སྒོ་ཁྲལ་བརྒྱབ་པ་དེ་ནི་རྒྱ་ནག་གི་ལོ་འཁོར་གྱི་རྒྱལ་ཡོངས་གྲོས་ཚོགས་དེ་གཟའ་ལྷག་པའི་ཉིན་འཚོགས་རྒྱུ་ཡིན་པའི་ཉིན་གཅིག་གི་གོང་དུ་འགོ་བཙུགས་ཡོད་པ་དང་། དེའི་སྐབས་སུ་རྒྱ་ནག་གི་དངུལ་གྱི་རིན་ཐང་ཆག་ཉེན་དེ་དག་འགོག་ཐབས་དང་། གཞན་རྒྱ་ནག་གི་དཔལ་འབྱོར་ལ་དོ་ཕོག་མི་ཡོང་བའི་གནད་དོན་ཁག་གི་ཐོག་ལ་བགྲོ་གླེང་གནང་རྒྱུ་ཡིན་པ་བཅས་ཀྱི་གནས་ཚུལ་ཐོན་གདའ། དེ་ནི་དེ་རིང་གི་དམིགས་བསལ་གསར་འགྱུར་ནང་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་འཛིན་སྐྱོང་བདག་དབང་དེ་ནི་ནང་པ་རང་ལ་བདག་དགོས་ཀྱི་ཡོད་ཅེས་དམིགས་ཡུལ་གྱི་ཐོག་ནས་ལ་དྭགས་སུ་ཉིན་གཅིག་གི་རིང་དུ་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དང་འབྲེལ་བའི་སྐོར་ཨ་སྒྲོལ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་གསན་རོགས། ཕྱི་ལོ་2025ལོའི་ཕྱི་ཟླ་3པའི་ཚེས་4གི་ཉིན་ལ་དྭགས་རྒྱལ་ས་གླེ་གཙོ་བོར་གྱུར་པའི་གི་ལ་དྭགས་ཡུལ་ཁག་འདྲ་མིན་གྱི་ནང་དུ་ལ་དྭགས་ཀྱི་ནང་པའི་ཚོགས་འདུ་དང་ལ་དྭགས་དགོན་གཞིས་ལྷན་ཚོགས་གཉིས་ཀྱི་གོ་སྒྲིག་གི་འོག་ཉི་མ་གཅིག་རིང་གི་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། ངོ་རྒོལ་ལས་འགུལ་སྤེལ་བའི་དམིགས་ཡུལ་གཙོ་བོ་ཞིག་ནི། སྟོན་པ་ཐུགས་རྗེ་ཅན་སངས་རྒྱས་ས་ཀྱི་གནས་གཙོ་བོ་ཡིན་པའི་རྒྱ་གར་བི་ཧར་མངའ་སྡེ་ཡི་ནང་ལ་ཆགས་ཡོད་པའི་གི་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་དེ་ཡི་འཛིན་སྐྱོང་གནང་མཁན་དེ་བཞིན་ནང་པ་ཡིན་དགོས་རྒྱུ་གི་ཐོབ་ཐང་རྩོད་ལེན་ཡོང་ཆེད་དུ་ངོ་རྒོལ་བྱས་པ་ཞིག་ཡིན་པ་རེད། ད་ཐེངས་ཀྱི་ངོ་རྒོལ་ལས་འགུལ་དེ་ཡི་ནང་དམིགས་བསལ་དུ་རྡོ་རྗེ་གདན་གྱི་འཛིན་སྐྱོང་ཚོགས་ཆུང་གི་ནང་ལ་ནང་པ་བཞི་དང་ཧིན་རྡུ་བཞི། དེ་བཞིན་བི་ཧར་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་དང་གནས་བབ་འཛིན་སྐྱོང་ཚོགས་ཆུང་གི་ཚོགས་གཙོ་འགན་དབང་ཡོད་པའི་གི་Bodh Gaya Temple Act་1949ཞེས་པའི་གི་ཁྲིམས་ཀྱི་ནང་ལ་འཁོད་ཡོད་པ་དེ་རྩིས་མེད་གཏོང་དགོས་པའི་གི་སྐུལ་མ་བྱེད་བཞིན་ཡོད་པ་རེད་འདུག། དེ་ཡང་ད་ལོ་ཕྱི་ཟླ་2པ་ཡི་ཚེས་12ཀྱི་ཉིན་ནས་འགོ་བཙུགས་ཀྱིས་All India Buddhist Forum ཞེས་རྒྱ་གར་བེང་གལ་མངའ་སྡེ་ནས་ཡིན་པའི་གི་ནང་པ་ཚོགས་པ་དེ་དང་རྒྱ་གར་རྒྱལ་ཡོངས་ནང་པའི་ཚོགས་པ་གཉིས་མཉམ་འཛོམས་བྱས་ནས་གོ་སྒྲིག་གི་འོག་རྡོ་རྗེ་གདན་ས་གནས་རང་ལ་ཟས་བཅད་ངོ་རྒོལ་གནང་ཡོད་པ་དེ་ལ་རྒྱབ་སྐྱོར་མཚོན་ཆེད་དུ། ལ་དྭགས་ནས་ཉིན་གཅིག་གི་རིང་ཟས་བཅད་ངོ་རྒོལ་གནང་ཡོད་པའི་གི་སྐོར་ལ་དྭགས་དགོན་གཞིས་ལྷན་ཚོགས་ཀྱི་དྲུང་ཆེ་ཚེ་རིང་ཆོས་འཕེལ་ལགས་ཀྱིས་གསུངས་ཡོད་པ་རེད། ཡང་ཟས་བཅད་ངོ་རྒོལ་ལས་འགུལ་གྱི་སྐབས་སུ་ལ་དྭགས་ཁུལ་གྱི་དགོན་པ་ཆེ་ཆུང་ཚང་མ་གི་སྐུ་ཚབ་དང་། དེ་མིན་མི་མང་མང་ཚོགས་འཛོམས་ཡོད་པའི་གི་ནང་སྐྱབས་རྗེ་ཨོ་རྒྱན་རིན་པོ་ཆེ་མཆོག་གིས་དམིགས་བསལ་དུ་ནང་པ་ཚང་མ་གཅིག་གྱུར་གནང་སྟེ་འབད་བརྩོན་བྱས་པ་ཡིན་ན། བདེན་པའི་དཀའ་ངལ་སེལ་ཐུབ་རྒྱུ་ཡིན་པ་རིན་པོ་ཆེ་མཆོག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་དེ་འདྲ་གསུངས་ཡོད་པ་རེད། དེ་ནི་ང་ཚོ་ཐམས་ཅད་གཅིག་སྒྲིལ་བྱས་ནས་ནང་པ་ཡོངས་རྫོགས་ཀྱིས་ཅིག་བསམ་བློ་བཏང་ན། ད་ནང་པ་དེ་ཅིག་སྤྱིར་བཏང་ཉུང་ཉུང་མ་གཏོགས་མེད་རེད། དེ་ཡིན་དུས་དེ་ནི་ནང་པའི་གནས་དེ་ནང་པ་རང་ལ་དབང་ཆ་བྱུང་ན་དཔེ་ཡག་པོ་འདུག། ད་དེའི་ཆེད་དུ་དེ་ནི་ད་མི་མང་ཐམས་ཅད་ཀྱིས་ད་ནང་པ་ཡིན་པ་ནས་བཟུང་སྟེ། ད་སེམས་ལ་ག་རེ་དཀའ་ངལ་ཡོད་པ་དེ་ཐམས་ཅད་ལ་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་ནའང་ད་ལྟའི་དུས་སྐབས་དེ་ལ་ད་ཞུ་བ་ཕུལ་ན། རྒྱ་གར་དེ་ནི་དམངས་གཙོ་རེད། ང་ཚོ་སྐད་ཆ་བཤད་ན་བཤད་ཐུབ་ཡ་ཡོད་རེད། དེ་ནི་གཞུང་གིས་དེ་ནི་ཚུར་ལ་དེ་ནི་བཀའ་གནང་ན་གནང་ཐུབ་ཡ་དང་དེ་ལག་ལེན་སྒྲུབ་ཐུབ་ཡ་གི་དེ་འདྲའི་ཐབས་ཤེས་མང་པོ་ཡོད་རེད། དེ་ཡིན་དུས་དེ་ནི་དེ་འདྲའི་ཅིག་བྱེད་ཐུབ་ན་ཡག་པོ་འོང་ས་རེད། ད་མ་འོངས་པ་ན་གྲུབ་འབྲས་དངོས་གནས་སྨིན་ཐུབ་ཀྱི་རེད་ཟེར་དེ་འདྲའི་གསུང་གི་འདུག། ད་དེ་འདྲའི་གི་རེ་བ་ཐོག་ནས་ང་ཚོ་སྐུལ་མ་བྱེད་བསྡད་ཀྱི་ཡོད། གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་འཛིན་སྐྱོང་དང་འབྲེལ་བའི་སྐོར་གྱི་གནད་དོན་གྱི་ཐད་ལ། ཁྲིམས་ལུགས་རྩིས་མེད་གཏོང་དགོས་པའི་གི་སྐུལ་མ་བྱས་པར་ངོ་རྒོལ་གནང་བའི་གི་ནང་། ད་ལྟ་ཡི་གནས་སྟངས་ཀྱི་ཐོག་ལ་རྒན་ཚེ་རིང་ཆོས་འཕེལ་ལགས་ཀྱིས། དེ་སྔ་འཛིན་སྐྱོང་བདག་དབང་ཡོད་མཁན་ཧིན་རྡུ་ཡིན་པ་དང་། དེ་ནས་རྗེས་སུ་དེ་ཡི་ཐད་ལ་འགྱུར་བ་ཏོག་ཙམ་སོང་ཡོད་པ་དང་ཆབས་ཅིག་ནང་པ་ཚོ་གིས་དེ་སྔོན་ཡང་ཟས་བཅད་ངོ་རྒོལ་གནང་མྱོང་ཡོད་རེད། ཡིན་ན་ཡང་འབྲེལ་ཡོད་ནས་དེ་ཡི་ཐད་ལ་བསམ་བློ་གཏོང་གི་ཡིན་ཟེར་བ་ལས་ཚོགས་ཆུང་བཙུགས་པ་སོགས་ཅི་གང་བྱུང་མེད་སྐོར་དེ་འདྲ་གསུངས་ཡོད་པ་རེད། སྔ་མ་ཡིན་ན་བི་ཧར་གྱི་ཌི་སི་དེ་ཧིན་རྡུ་ཡོང་དགོས་རེད་ཅེ་ན་གཅིག་ཡོད་རེད། དེ་ཧིན་རྡུ་དེ་དེ་ནས་བི་ཧར་མེ་ནེཇ་མེན་ཊི་ཀ་མི་ཊི་དེ་ནས་ཅེར་མེན་དེ་རེད་བ། དེ་ཡིན་དུས་སྒང་ལ་བི་ཧར་གྱི་ཌི་སི་ཡང་ཧིན་རྡུ། མེ་ནེཇ་མེན་ཊི་ཀ་མི་ཊི་ཅེར་མེན་དང་ཧིན་རྡུ་ཡོང་དགོས་རེད་ཅེ་ན་གཅིག་དེ་ནས་ཕྱིས་སུ་དེ་ནང་དེ་ཚེ་འགྱུར་བ་ཐེབས་ན་དེ་ནས་བི་ཧར་གྱི་ཌི་སི་སུ་ཡོང་ན་འགྲིག་གི་ཡོད་རེད་ཅེ་ན་གཅིག་འགྱུར་བ་དེ་ཐེབས་འདུག་བ། དེ་མིན་པ་དེ་ནས་ད་འཐུས་མི་མེ་ནེཇ་མེན་ཊི་ཀ་མི་ཊི་ཡ་འཛིན་སྐྱོང་གི་འཐུས་མི་ཡི་དགུའི་ནང་ན་གཅིག་གཅིག་དེ་ནས་ད་སེག་ཊི་ཡོད་རེད་བ། སེག་ཊི་དེ་ཡིན་གཅིག་མིན་གཅིག་ནང་པ་ཡོང་དགོས་རེད་ཅེ་ན་དེ་འགྱུར་བ་ཅིག་ཐེབས་ཡོད། ཁ་སང་བི་ཧར་གྱི་ཧོམ་སེག་ཊི་ནང་མཉམ་དུ་གཅིག་གི་ཚོགས་ཆུང་དེ་ཚོགས་པའི་འཐུས་མི་གང་ག་ཐུག་ན་གཅིག་གི་སྐད་ཆ་གཅིག་བྱུང་ཡོད་རེད། ཁོང་ཚོས་དེ་ལབ་ཀྱི་ཡོད་རེད། དེ་ནས་དེ་ཟས་བཅད་ངོ་རྒོལ་དེ་དེ་ནས་མེད་པ་བྱེད་ཤོག་དེ་ནས་ང་ཚོ་སྐད་ཆ་གཅིག་ཡིན་ཟེར་ན་དེ་འདྲ་ཅིག་ལབ་ཡག་མ་གཏོགས་ད་ཚོགས་ཆུང་བཙུགས་ཡག་དང་དེ་འདྲ་སྐད་ད་ལྟ་བར་དུ་བྱུང་ཡོད་མ་རེད། སྤྱིར་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་གཞིས་ལྷན་ཚོགས། དེ་བཞིན་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཅས་ནས་ཕྱི་ཟླ་3་པའི་ཚེས་4་གི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་ནང་ལ་རྒྱ་གར་གྱི་གྲངས་ཉུང་མི་རིགས་ཀྱི་གནད་དོན་ཐད་ཀྱི་བློན་ཆེན་ཀི་རེན་རི་ཇི་ཇུ་ལགས་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག་ཅེས་དེ་རིང་དམིགས་བསལ་གསར་འགྱུར་འདི་སྙན་སྒྲོན་འོག་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། མཐའ་མཇུག་ཏུ་ཐེངས་འདིའི་ང་ཚོའི་འཕྲུལ་རྩལ་དང་འབྲེལ་བའི་ལེ་ཚན་ལས་རྒྱ་གར་གྱིས་རྒྱ་ནག་གི་དཔལ་འབྱོར་གྱི་སྔོན་ལ་སླེབས་ཐུབ་མིན་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུས་པ་གསན་རོགས། ད་ལྟ་འཛམ་གླིང་ནང་མཁས་པ་ཁག་གིས་རྒྱ་གར་གྱིས་རྒྱ་ནག་གི་འཕྲུལ་རྩལ་གྱི་བཟོ་སྐྲུན་དང་དཔལ་འབྱོར་ཡར་རྒྱས་ཀྱི་གོང་དུ་སླེབས་ཐུབ་མིན་དང་། གལ་ཏེ་སླེབས་ཐུབ་ན། ལོ་དུ་ཡི་ནང་དུ་སླེབས་ཐུབ་རྒྱུ་ཡིན་པ་སོགས་ཀྱི་སྐོར་ལ་གླེང་མོལ་བྱེད་ཡུལ་ཅིག་ཆགས་ཡོད་པ་རེད། དཔེར་ན། བར་ལམ་དབྱིན་ཡུལ་གྱི་ཨོག་སི་ཕོར་གཙུག་ལག་སློབ་གྲྭའི་ནང་ལ། རྒྱ་གར་གྱིས་རྒྱ་ནག་གི་དཔལ་འབྱོར་གྱི་གོང་དུ་སླེབས་ཐུབ་མ་ཞེས་པའི་འགོ་བརྗོད་ཐོག་མཁས་པ་ཁག་ཅིག་གིས་དྲ་ལམ་བརྒྱུད་ནས་བགྲོ་གླེང་བྱས་ཡོད་པ་དེའི་ནང་། ཁག་ཅིག་གིས་སྤྱི་ལོ་2050་ཙམ་ལ། རྒྱ་གར་གྱི་དཔལ་འབྱོར་རྒྱ་ནག་གི་གོང་དུ་སླེབས་ཐུབ་སྲིད་པའི་རྩོད་གླེང་བྱེད་ཀྱི་འདུག་དེ་ལྟ་བུའི་ལྟ་ཚུལ་བཟུང་མཁན་རྣམས་ཀྱིས། རྒྱ་ནག་གི་དཔལ་འབྱོར་ད་ལྟ་ནས་ཉམས་རྒུད་འགྲོ་རྒྱུ་འགོ་བཙུགས་ཡོད་པ་དང་། ཡུལ་དེའི་དཔལ་འབྱོར་ཡར་རྒྱས་ཀྱི་ཚད་གཞི་4%་བར་མར་ཟགས་ཡོད་ཅིང་། དེ་བཞིན་རྒྱ་ནག་ནང་ད་ལྟ་ནས་ལོ་ན་ཆེ་བའི་མི་གྲངས་ཧ་ཅང་མང་དུ་འགྲོ་བཞིན་པ་དང་། དེའི་ཚབ་བྱེད་ཐུབ་པའི་ལོ་ན་གཞོན་པའི་མི་གྲངས་ཉུང་བ། འོན་ཀྱང་རྒྱ་གར་ནི་ན་གཞོན་གྱི་མི་གྲངས་ཧ་ཅང་མང་བ་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་སོགས་ལ་བརྟེན་ནས། མ་འོངས་པར་ལས་མེད་དཀའ་ངལ་མི་འཕྲད་པར་བརྟེན་ནས། དེས་ཀྱང་རྒྱ་གར་གྱི་དཔལ་འབྱོར་ཡར་རྒྱས་ལ་རྒྱ་ནག་ལས་གོ་སྐབས་ཆེ་བ་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། ཡང་ཁ་ཅིག་གིས་རྒྱ་གར་གྱིས་རྒྱ་ནག་གི་རྗེས་ཟིན་རྒྱུ་ཁག་པོ་ཡིན་པའི་རྩོད་གླེང་བྱེད་ཀྱི་ཡོད་པ་དང་། དེའི་གྲས་སུ་རྒྱ་གར་གྱི་དཔལ་འབྱོར་རིག་པ་བ་གཙུག་ལག་སློབ་དཔོན་སན་ཏོ་ཤི་མེ་རོ་ར་ཡིས་གོང་ཞུས་ཀྱི་གླེང་སྟེགས་ཐོག་ལ་རྩོད་གླེང་བྱེད་སྐབས། སྤྱི་ལོ་1995་ལོར་རྒྱ་དཀར་ནག་གཉིས་ཀྱི་དཔལ་འབྱོར་གྱི་གནས་ཚད་གཅིག་པ་ཡིན་ཀྱང་། རྒྱ་ནག་ད་ལྟ་རྒྱལ་སྤྱི་ཡི་དཔལ་འབྱོར་སྟོབས་ཤུགས་ཨང་གཉིས་པ་ལ་ཟིན་ཡོད་པ་དང་། དེ་ལ་བརྟེན་ནས་སྤྱི་ལོ་2045་སྟེ། སྲིད་བློན་མོ་དི་གི་དམིགས་རྩིས་ཀྱི་ལོ་དེ་ལ། རྒྱ་ནག་གི་དཔལ་འབྱོར་དེ་ཙམ་དར་དུ་འགྲོ་མི་ཐུབ་པ་ཡིན་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཕྲན་གྱིས་རྒྱ་གར་གྱི་ཚོང་ལས་དཔལ་འབྱོར་ཐད་ཀྱི་དམིགས་བསལ་མཁས་པ་སྐུ་ཞབས་རི་ཅར་ཌི་རོ་སོ་ལགས་ལ་འདིའི་ཐད་ཀྱི་བསམ་ཚུལ་བཀའ་འདྲི་ཞུས་པར། ཁོང་གིས་འདིའི་ཐད་ལ་རྒྱ་གར་ལ་རེ་བ་ཡོད་པའི་ཆ་དང་རེ་བ་མེད་པའི་ཆ་གཉིས་ཀ་ཡོད་པར་ངོས་འཛིན་བྱེད་ཀྱི་འདུག་དེ་ཡང་ཁོང་གིས། རྒྱ་གར་གྱིས་རྒྱ་ནག་གི་བཟོ་སྐྲུན་ཐོན་སྐྱེད་ཀྱི་ནུས་པ་ལེན་ཐུབ་སྲིད་པའི་རྒྱུ་མཚན་གཅིག་ནི། ལོ་རྒྱུས་ལ་བལྟས་ན་ཚོད་དཔག་བྱེད་ཐུབ་པ་ཞིག་ཡིན་སྲིད་པ་དེ་ནི། བཟོ་ལས་ཡར་རྒྱས་ཕྱིན་ནས་ལས་མིའི་གླ་ཆ་མཐོ་རུ་འགྲོ་བའི་སྐབས་སུ། རྒྱལ་སྤྱི་ཡི་བཟོ་ལས་ཚོང་ཁང་ཁག་གིས་ལས་མིའི་གླ་ཆ་ཆུང་ས་ཡི་ལུང་པ་ཁག་གི་ནང་ལ་བཟོ་སྐྲུན་བྱེད་ཀྱི་ཡོད་པ། དཔེར་ན། ཉི་ཧོང་ནང་བཟོ་ལས་ཡར་རྒྱས་ཕྱིན་ནས་ལས་མིའི་གླ་ཆ་མཐོ་རུ་སོང་བའི་རྗེས་སུ། ཐའེ་ཝན་ནང་ལ་བཟོ་སྐྲུན་བྱེད་ཤུགས་ཆེ་རུ་སོང་བ་དང་། ཐའེ་ཝན་ནང་ལས་མིའི་གླ་ཆ་མཐོ་རུ་སོང་བའི་རྗེས་སུ། བཟོ་ཚོང་ཁང་མང་པོ་ཡིས་ལྷོ་ཀོ་རི་ཡའི་ནང་ལ་བཟོ་སྐྲུན་བྱེད་རྒྱུ་འགོ་བཙུགས་པ། ལྷོ་ཀོ་རི་ཡའི་ནང་ལ་ལས་མིའི་གླ་ཆ་མཐོ་རུ་སོང་བའི་རྗེས་སུ། རྒྱ་ནག་ནང་ལ་བཟོ་སྐྲུན་བྱས་པ་དེ་ནི་སྤྱིར་བཏང་གི་ད་བར་གྱི་འགྲོ་སྟངས་ལྟ་བུ་ཞིག་ཆགས་ཡོད་པར་བརྟེན་ནས། འབྱུང་འགྱུར་བཟོ་ཚོང་ཁང་ཁག་གིས་རྒྱ་གར་ནང་བཟོ་སྐྲུན་མང་ཙམ་བྱེད་མི་སྲིད་པ་མ་ཡིན་པར་ངོས་འཛིན་བྱེད་ཀྱི་འདུག China's manufacturing You know, as labor rates have started to increase, ད་ཉེ་བའི་ལོ་ཤས་ནས་རྒྱ་ནག་ནང་ལ་ལས་མིའི་གླ་ཆ་མཐོ་རུ་འགྲོ་རྒྱུ་འགོ་ཚུགས་ཡོད་རེད། ཅིར་ཟེར་ན་ཁོ་ཚོ་དེ་སྔོན་ཞིང་པ་སོགས་ལས་མི་ཐོབ་པ་མང་པོ་ཡོད་རེད་དེ། ད་ལྟ་དེ་འདྲ་མང་པོ་ལྷག་མེད་པར་བརྟེན་ནས་ལས་མིའི་གླ་ཆ་མཐོ་རུ་འགྲོ་རྒྱུ་དེ་འགོ་ཚུགས་ལེ་རེད། སྤྱིར་བཏང་ནས་རྒྱལ་ཁབ་གང་ཞིག་ནང་བཟོ་སྐྲུན་ཚད་གཞི་མཐོ་རུ་འགྲོ་བ་དང་དཔལ་འབྱོར་ཡར་རྒྱས་འགྲོ་དུས་ལས་མི་འབེལ་པོ་མེད་པར་འགྱུར་བ་དང་། དེའི་ཐོག་ལ་གོང་ཚད་མཐོ་བའི་འཕྲུལ་ཆས་བེད་སྤྱོད་གཏོང་དགོས་པ་སོགས་ཀྱིས་བཟོ་སྐྲུན་ཚོང་ལས་ཁང་ཁག་ལ་འགྲོ་སོང་ཆེ་རུ་འགྲོ་གི་ཡོད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ལྟའི་རྒྱ་ནག་ནང་ཁུལ་བཟོ་སྐྲུན་གྱི་ཐོན་སྐྱེད་འདི་མ་འོངས་པར་རྒྱ་གར་ནང་བཙལ་རྒྱུ་འགོ་ཚུགས་སྲིད་པ་ཡིན་པ་རེད། དེ་ལྟར་ཡོང་བ་བྱེད་པར་རྒྱ་གར་གྱིས་གྲ་སྒྲིག་ཅི་བྱེད་དགོས་ཀྱི་པའི་ཐད་ལ་སྐུ་ཞབས་རོ་སོ་ལགས་ཀྱིས། So, you know, to me as an outsider, it feels like ད་ངས་བལྟས་པ་ཡིན་ན་རྒྱ་གར་གྱིས་ཐབས་ཤེས་ཅི་ཞིག་བྱེད་དགོས་ཀྱི་འདུག་ཟེར་ན། ལས་མིའི་ནུས་པ་ཤུགས་ཆེན་པོ་དགོས་མཁན་དང་ད་ལྟ་རྒྱ་ནག་ནང་ལ་ཁེ་ཕན་དེ་ཙམ་མི་ཐོན་མཁན་གྱི་བཟོ་ཚོང་ཁང་ཁག་རྒྱ་གར་ནང་འགུག་ཐབས་བྱེད་རྒྱུ་དེ་རེད། དཔེར་ན་རས་ཆ་ཡི་བཟོ་གྲྭ་དང་གཞི་རྩའི་རྫས་སྦྱོར། ཡོ་ཆས། ཤོག་བུའི་བཟོ་གྲྭ་ལྟ་བུ། གོང་ཞུས་ཀྱི་དཔེ་མཚོན་དུ་བཀོད་པའི་བཟོ་ལས་ཁག་ལྟ་བུ་ནི་ལས་མི་མང་པོ་དགོས་པ་དང་ལས་མིའི་ལག་རྩལ་དེ་ཙམ་ཚད་མཐོན་པོ་མི་དགོས་པའི་བཟོ་ལས་ཁག་ཅིག་ཡིན་པར་བརྟེན་ནས། བཟོ་ཚོང་ཁང་ཁག་རྒྱ་གར་ལྟ་བུའི་ལས་མི་མང་བའི་ཡུལ་དུ་སྤོ་རྒྱུ་ལ་ལས་སླ་བ་ཡོད་པ་མ་ཚད། རྒྱ་གར་གྱི་གཞི་རིམ་མི་མང་གི་དཔལ་འབྱོར་ཡར་རྒྱས་འགྲོ་རྒྱུར་ནུས་པ་ཐོན་ཐུབ་པའི་ལས་དོན་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་སྐུ་ཞབས་རོ་སོ་ལགས་ཀྱིས། ད་ལྟ་རྒྱ་གར་གྱིས་དེ་ལ་དོ་སྣང་དེ་ཙམ་མི་བྱེད་པར། ཚད་མཐོ་བའི་འཕྲུལ་རྩལ་བཟོ་སྐྲུན་ལ་དམིགས་འཛུགས་ཤུགས་ཆེ་བ་བྱེད་ཀྱི་ཡོད་པ་དེ་འགྲུབ་ཐུབ་མིན་ཚོད་མི་ཐིག་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་འདུག། They're still very focused on ཁོ་ཚོས་ཐའེ་ཝན་དང་འགྲན་བསྡུར་བྱེད་རྒྱུ་ལ་དམིགས་འཛུགས་བྱེད་ཀྱི་འདུག། འོན་ཀྱང་བང་ལ་དེ་ཤི་དང་མཉམ་དུ་རས་ཆ་ཡི་ཐོན་རྫས་ཐོག་ལ་འགྲན་བསྡུར་བྱེད་མི་ཐུབ་མཁན་ཞིག་ལམ་སང་ཐའེ་ཝན་གྱི་སེ་མི་ཀོན་ཌག་ཊར་འཕྲུལ་རྩལ་བཟོ་སྐྲུན་ལ་འགྲན་བསྡུར་བྱེད་ཐུབ་ཀྱི་མ་རེད། འོན་ཀྱང་རྒྱ་གར་གྱི་གཞུང་འབྲེལ་མི་སྣ་ཚོ་ཡིས་དེ་ལྟ་བུའི་མཆོང་རྒྱག་རྒྱག་རྒྱུར་འདོད་པ་བྱེད་ཀྱི་ཡོད་པ་འདྲ་པོ་འདུག། ཁོང་གིས་རྒྱ་གར་གྱིས་སྤོབས་པ་ཆེན་པོ་དེ་ལྟར་བྱེད་ཡོད་པའི་རྒྱུ་མཚན་གཅིག་ནི། ཉེ་བའི་ཆར་ནས་རྒྱ་གར་གྱི་འཕྲུལ་རྩལ་ཞབས་ཞུའི་ལས་དོན་ནང་ལ་ཚད་མཐོ་བའི་ཡར་རྒྱས་སོང་ཡོད་པར་བརྟེན་ནས་ཡིན་པར་ངོས་འཛིན་བྱེད་ཀྱི་འདུག། Before Y2K and before India really reduced a lot of its སྤྱི་ལོ་2000་ལོའི་སྔོན་དང་དེ་བཞིན་རྒྱ་གར་ནང་ལ་ཁ་པར་བརྡ་ལམ་གྱི་ཁྲིམས་ལུགས་ལྷུག་ཏུ་མ་བཏང་བའི་གོང་དུ། རྒྱ་གར་ནི་གོ་ལའི་ཐོག་འཕྲུལ་རྩལ་ཞབས་ཞུའི་ལས་དོན་གལ་ཆེན་པོ་ཞིག་འདོན་མཁན་ཞིག་མ་རེད། འོན་ཀྱང་གློ་བུར་དུ་སྤྱི་ལོ་2000་ལོའི་འཕྲུལ་རྩལ་འཕོ་འགྱུར་དང་དེ་མིན་གྱི་གནད་དོན་ཁག་ཅིག་གི་རྐྱེན་གྱིས། ཁོ་ཚོ་ལས་དོན་དེའི་ནང་ལ་མདུན་དུ་མཆོང་རྒྱག་རྒྱག་ཐུབ་པ་བྱུང་ཡོད་རེད། ཉམས་མྱོང་དེ་ཚོ་དཔེ་མཚོན་དུ་བྱས་ནས་འཕྲུལ་རྩལ་བཟོ་སྐྲུན་གྱི་ལས་དོན་ནང་ལ་མདུན་མཆོང་རྒྱག་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་རེད། འོན་ཀྱང་སྐུ་ཞབས་རོ་སོ་ལགས་ཀྱིས། རྒྱ་གར་ནང་འཕྲུལ་རྩལ་བཟོ་སྐྲུན་གྱི་ལས་དོན་དེ་འཕྲུལ་རྩལ་ཞབས་ཞུའི་ལས་དོན་ལྟར་མགྱོགས་པོ་ཡར་རྒྱས་གཏོང་མི་ཐུབ་པའི་རྒྱུ་མཚན་ཁག་ཅིག་ཡོད་པ་མཐོང་གི་ཡོད་པ་རེད། དེ་ཁོང་གིས་རྒྱ་གར་ནང་འཕྲུལ་རྩལ་ཞབས་ཞུའི་ལས་དོན་ཡར་རྒྱས་སོང་བའི་རྒྱུ་མཚན་ནི། Y2K་སྟེ། སྤྱི་ལོ་2000་ལོར་འཛམ་གླིང་འདི་ནང་ཀམ་པུ་ཊར་ཡི་རིགས་ཀྱི་བྱེད་ལས་ལ་སྐྱོན་ཡོང་རྒྱུའི་བློ་འཚབ་ཆེན་པོ་ལངས་པའི་སྐབས་སུ། རྒྱ་གར་ནང་འཕྲུལ་རྩལ་ཞབས་ཞུའི་ལས་དོན་འགོ་བཙུགས་ནས་ལོ་10་ཙམ་ཕྱིན་ཚར་བར་བརྟེན་ནས། རྒྱ་གར་གྱི་འཕྲུལ་རྩལ་ཞབས་ཞུའི་བཟོ་ལས་ཁང་ཁག་གིས་ལས་དོན་དེའི་ནང་ནུས་ཤུགས་ཆེན་པོ་གཏོང་རྒྱུའི་གོ་སྐབས་ཐོབ་སྟེ། གློ་བུར་དུ་རྒྱ་གར་དེ་བཞིན་འཕྲུལ་རྩལ་ཞབས་ཞུའི་ལས་དོན་ནང་འཛམ་གླིང་གི་སྔོན་ཐོན་གྱི་ལུང་པ་ཞིག་ལ་ཆགས་ཡོད་པ་རེད། འོན་ཀྱང་བདུན་ཕྲག་སྔོན་མའི་ལེ་ཚན་ནང་ཞུས་པ་ལྟར། འཕྲུལ་རྩལ་བཟོ་སྐྲུན་གྱི་རྒྱལ་ཁབ་ཅིག་ལ་འགྱུར་དགོས་ན། བཟོ་ལས་སྤྱི་ཡི་འཛུགས་སྐྲུན་ཡར་རྒྱས་ཚད་མཐོན་པོ་དགོས་པ་དང་། དཔེར་ན་གློག་གི་ཐོན་ཁུངས་བརྟན་པོ་དགོས་པ་ལས། སེ་མི་ཀོན་ཌག་ཊར་སོགས་བཟོ་སྐྲུན་བྱེད་དུས་གློག་ཤི་བ་དང་གློག་མི་འདང་བ་སོང་ན་བཟོ་སྐྲུན་བྱེད་ཐུབ་ཀྱི་མེད་པ་རེད། སྐུ་ཞབས་རོ་སོ་ལགས་ཀྱིས་རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་རྒྱ་གར་གྱི་བཟོ་སྐྲུན་ཐོན་རྫས་ནང་ལ་ཆེས་དམའ་རིམ་དང་གཞི་རྩའི་ཐོན་རྫས་བཟོ་སྐྲུན་བྱེད་རྒྱུ་འགོ་བཙུགས་ན་ཡག་པོ་ཡོད་རེད་ཟེར་གྱི་འདུག། If I'm in the Indian government's shoes, I would probably གལ་ཏེ་ང་འདྲ་པོ་རྒྱ་གར་གཞུང་ཡིན་ན། ད་ལྟ་རྒྱ་ནག་ནང་ལ་ནུས་པ་མེད་པར་འགྱུར་འགྲོ་བའི་གི་གཞི་རྩའི་ངལ་རྩོལ་དང་འབྲེལ་བའི་བཟོ་ལས་ཐོག་ལ་དམིགས་འཛུགས་མང་ཙམ་བྱེད་ས་རེད། འོན་ཀྱང་མི་ཚང་མ་ཡི་ཚད་མཐོ་ཤོས་ལ་དམིགས་པ་དེ་ངས་བསམ་གཞིག་བྱེད་ཐུབ་ཀྱི་འདུག། རྒྱ་གར་གྱི་ཚད་མཐོན་པོ་ཡི་འཕྲུལ་རྩལ་བཟོ་སྐྲུན་ལ་མ་འཛུགས་ཡག་པོ་ཡོང་གི་རེད་བསམ་གྱི་ཡོད་པ་འདྲ། བྱས་ཙང་ང་ཚོས་ལྟ་རྒྱུ་རེད། གཅིག་བྱས་ན་ང་ནོར་བ་དང་ཁོ་ཚོ་མ་ནོར་བ་ཡིན་སྲིད་ཀྱི་རེད། རྒྱ་གར་གྱི་སྲིད་བློན་མོ་དི་གིས་སྤྱི་ལོ་2147་ཙམ་ལ་རྒྱ་གར་དེ་བཞིན་ཡར་ཐོན་ལྡན་པའི་རྒྱལ་ཁབ་ཅིག་ལ་བཟོ་རྒྱུའི་དམིགས་ཡུལ་བཟུང་གི་ཡོད་པ་ཞིག་རེད། འོན་ཀྱང་དེར་རྩོད་གླེང་བྱེད་མཁན་ཁག་ཅིག་གིས་དེ་ནི་གཞི་མེད་པའི་རྨི་ལམ་ཞིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཐེངས་འདི་ང་ཚོའི་འཕྲུལ་རྩལ་དང་འབྲེལ་བའི་ལེ་ཚན་འདི་ད་ལྟ་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་ཀྱིས་ང་ཚོའི་ལེ་ཚན་གསན་པར་བཀའ་དྲིན་ཆེ། ད་ཚང་མ་ཚེ་རིང་། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུས་ཚར་ལ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།